མི་མཐུན་པའི་ཕྱོགས་ལ་འགྲོ་ཟེར་ཡ་དེ་ད་འཕྲུལ་ལས་དངོས་པོའི་ཐོག་ནས་སྟངས་འཛིན་བྱེད་ཐུབ་ཡ་ཅིག་མ་རེད། དེ་བྱེད་པ་པོའི་ཐོག་ནས་སྟངས་འཛིན་སྒང་ལ་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱེད་པ་པོ་དེ་ཀུན་སློང་རྣམ་པར་དག་པ་ཅིག་ཡོད་པ་ཡིན་ན་འཕྲུལ་ལས་དངོས་པོ་དེ་མཐུན་པའི་ཕྱོགས། བྱེད་པ་པོ་དེ་ཀུན་སློང་རྣམ་པར་དག་པ་ཅིག་མེད་ན་འཕྲུལ་ལས་དངོས་པོ་དེ་མི་མཐུན་པའི་ཕྱོགས། དཔེར་ན་དངོས་གནས་དྲང་གནས་མཆིན་པ་དང་གློ་བ་དང་སྙིང་དང་དེ་ཚོ་གཤག་བཅོས་བྱེད་ཡ་གི་འཕྲུལ་ལས་ཕུན་སུམ་ཚོགས་པ་དེ་དང་པོ་གང་གི་ཆེད་དུ་བཟོས་པ་རེད་ཟེར་ན། མིའི་ན་ཚ་སེལ་ཡ། མིའི་དཔེ་དེ་ཅིག་ཛ་དྲག་གི་དངོས་གནས་འཆི་བའི་སྨན་ཟས་ནས་དྲག་མ་ཐུབ་ཡ་ཅིག་དེ་དེ་འདྲའི་ཅིག་གི་ཐབས་ཤེས་ཐོག་ནས་སེལ་ཐུབ་ཡ་ཅིག་གི་ཀུན་སློང་ལ་བརྟེན་ནས་བཟོས་པ་རེད་དེ། བྱེད་པ་པོ་ཀུན་སློང་དེ་རྣམ་པར་དག་པ་ཅིག་མེད་པ་ཡིན་ན། ཨ་ནི་དེ་འདྲ་བའི་འཕྲུལ་ལས་དེ་བེད་སྤྱོད་བཏང་རྗེས་མཁལ་མ་རྐུ་མ་རྐུ་ཡ། མཆིན་པ་རྐུ་མ་རྐུ་ཡ། འོ་དེ་འདྲའི་གི་ཆ་རྐྱེན་ལ་བརྟེན་བྱས་ད་དེང་སང་ཚགས་པར་ནང་ལ་མང་པོ་ཐོན་ཡ་ཅིག་ཡོང་གི་འདུག་བ། དེ་འཕྲུལ་ལས་ཀྱི་དངོས་པོའི་ད་ཤུགས་ཚད་ཞེ་པོ་ཅིག་ཡོད་པ་དེ་ག་ད་རྒྱབ་རྟེན་གང་གི་ཐོག་ནས་ཡོང་དགོས་རེད་ཞུས་པ་ཡིན་ན། འོ་དེ་མཐུན་པའི་ཕྱོགས་ལ་འགྲོ་ཡ་དེ་ལ་ད་བྱེད་པ་པོ་དེ་ཀུན་སློང་རྣམ་དག་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། དུས་རྒྱུན་ལྡན་ནས་ཡང་ཡང་ཡང་ནས་ཡང་དུ་ཨ་ནི་ང་རང་ཚོས་ཀྱི་ཅིག་ཞོགས་ཀས་ལ་ཡ་གསོལ་བ་བཏབ་ཡ། བདུད་རྩི་འབེབས་སྦྱང་བྱེད་ཡ། ཀུན་སློང་བཅོས་ཟེར་ཡ་དེ་ཆོས་པ་ཅིག་གི་ལམ་དང་ལུགས་སྲོལ་ཙམ་ཞིག་མ་ཡིན་པ། འདི་བརྒྱུད་ནས་བྱེད་པ་པོ་རང་ཉིད་ལ་དཔེ་དེ་འདྲའི་གི་བདུད་རྩི་འབེབས་སྦྱང་བྱེད། ལྷག་བསམ་རྣམ་དག་བྱེད་མཁན་ཅིག་དངོས་གནས་ཞེ་ཐག་པ་ནས་བྱེད་མཁན་ཅིག་གིས་མཁལ་མ་རྐུ་མ་རྐུ་གི་མ་རེད། མཆིན་པ་བཙོང་གི་མ་རེད། གློ་བ་བཙོང་གི་མ་རེད། ཏན་ཏན་བྱེད་ཀྱི་མ་རེད། དེ་དེ་ག་བ་ག་བ་དཔེ་སྲིད་ཀྱི་མ་རེད། ལས་འབྲས་ལ་འགྲོ་གི་མ་རེད་ཟེར་བྱས་བྱས་དེ་འདྲས་བྱས་བྱས་ཁྱོན་ནས་ཧང་འདྲ་ཅིག་སངས་བྱས་དེ་ལས་དེ་ཁ་ཕྱོགས་ལ་ཡང་རྒྱུག་གི་མ་རེད། འོ་དེ་ག་རེ་རེད་ཟེར་ན་ཀུན་སློང་རྣམ་པར་དག་པ་ཅིག་གི་སྒང་ནས་འགྲོ་དགོས་ཀྱི་ཡོད་པ་དེ་གི་གནས་ཚུལ་དེ་ཐོག་ནས་ཡོང་གི་འདུག་ཨང་། དེ་འདྲས་ཡིན་དུས་ད་ལྟའི་སྨན་པ་ད་བགྲེས་པ་རྣམ་པ་ཚོ་ལ་དེ་ཞུ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་དེ། གཞོན་སྐྱེས་རྣམ་པ་ཚོ་གི་དེང་དུས་དང་མཐུན་པ་ཡིན་པ་ལུགས་རྒྱུ་མཚན་དུ་བྱས་ནས་དེང་དུས་ཀྱི་ད་ཅིག་སྨན་སྤྲད་ཐུབ་ཚོད་ཅིག་དང་ཁྲག་རྩ་གཟིགས་ཐུབ་ཚོད་ཅིག་དང་ཁྱབ་བདག་གཟིགས་ཐུབ་ཚོད་ཅིག་དེ་ཙམ་གྱིས་ཆོག་ཤེས་པ་མ་ཡིན་པ། གནའ་སྔ་མོའི་རིག་གཞུང་གི་གཞུང་ནས་བཤད་བཞག་པའི་གི་ཅིག་ད་ཉམས་ལེན་གནང་སྟངས། སྨན་སྦྱོར་གནང་སྟངས། དགོངས་པ་བཞེས་སྟངས་དེ་གི་དེ་ཚང་མ་ལོ་ད་ལྟ་ལ་ཡང་དངོས་གནས་དུས་རབས་འདི་དཔེ་ཛ་དྲག་རུ་འགྲོ་བའི་སྐབས་ལ་ཡང་དེ་བས་ཀྱང་དེ་ཚོ་གལ་ཆེ་རུ་ཆེ་རུ་ཕྱིན་རྗེས། ཨོ། རྗེས་ལ་ཡང་དངོས་གནས་འཛམ་བུ་གླིང་འདིའི་ནང་ལ་ཡང་ད་དུང་ཕན་ཚུན་ལྟོས་ཚབས་ཆེན་པོ་ཆགས་རྗེས་ཕན་ཚུན་འབྲེལ་བ་དམ་ཟབ་ཆེ་རུ་ཆེ་རུ་འགྲོ་བའི་སྐབས་ལ་ཡང་། ཨོ། སྨན་པའི་ནང་ནས་དངོས་གནས་བོད་ཀྱི་གསོ་བ་རིག་པའི་རིག་གཞུང་དང་འབྲེལ་བའི་སྨན་པ་དེ་གི་དེ་གཞན་དང་མི་འདྲ་བ་ཅིག་གི་ཐུགས་བྱམས་བརྩེ་ཡོད་པ། རྦད་དེ་ཕན་སེམས་ཡོད་པ། ཕན་ཐོགས་ཆེ་བ་ཡོད་པ་དེ་འདྲ་ཅིག་ཡོད་རེད་ཟེར་ནས། ཨ་ནི་འཛམ་གླིང་ནང་ལ་ཡ་ཅིག་སྙན་གྲགས་ཁྱབ་ཐུབ་ཡ་ཅིག་དང་དཔེ་མཚོན་ཡོད་པ་ཅིག་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་བློ་ཅིག་ང་འོ་དེ་འདྲ་ཞུ་སྙིང་འདོད་ཀྱི་ཡོད། འོ་ཐུགས་རྗེ་ཆེ། ད་ངའི་སྐད་ཆ་དེ་ག་རྫོགས་པ་ཡིན་ད། ད་ང་རང་ཚོ་ཚང་མ་ལོ་ཆོས་གྲོགས་རེད། ཏིས་ཏིས་ཞུ་རོགས་གནང་། ང་རང་ཚོ་ཚང་མ་ལོ་ཆོས་གྲོགས་རེད། བླ་མ་གཅིག་གི་སློབ་མ་རྡོ་རྗེ་གཅིག་སྤུན་གྲོགས། འོ་དེ་འདྲ་ཡིན་ཙང་གནད་འགག་ཟེར་གང་ཡང་ཡོད་ཀྱི་མ་རེད། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་མཛད་བཞག་པ་དེ་སྤྱི་ལོ་2004་སྤྱི་ཟླ་12པའི་ཕྱི་ཚེས་7ལ་ཡ། ཨ་ནི་དགའ་ལྡན་ལྔ་མཆོད་འཁེལ་བའི་ཉིན་ཀ་དེ་ལ་ཡ་སེར་སྨད་གྲྭ་ཚང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལྗགས་ལུང་གནང་སོང་། ཨ་ནི་དེ་ཅིག་ངས་འདོན་གྱི་ཡིན་ད། ཨ་ནི་ཁྱེད་རང་ཚོ་གསན་སྙིང་འདོད་ན་འགྲིག་པ་རེད་བ། ཨ་ནི་གསན་སྙིང་མ་འདོད་ན་ད་ག་བཞུགས་བཞག་པ་གནད་འགག་མི་འདུག་བ། སྙིགས་མའི་མགོན་པོ་བཅོམ་ལྡན་སྨན་བླ་མཆེད་བདུན་གྱི་གསོལ་འདེབས་འཛམ་གླིང་གདུང་བ་ཀུན་སེལ་ཞེས་བྱ་བ་བཞུགས་སོ། སྤངས་རྟོགས་མཐར་ཕྱིན་རྟེན་འབྱུང་ལེགས་འདོམས་པ། ཟླ་མེད་སྟོན་པ་སྟོབས་བཅུའི་དཔལ་མངའ་ཞིང་། ཆེར་སྙིགས་འགྲོ་བ་དམན་ལ་བརྩེ་བ་ཅན། བཅོམ་ལྡན་ཤཱཀྱའི་རྒྱལ་པོར་གུས་ཕྱག་འཚལ། མཚན་ལེགས་དཔལ་དང་སྒྲ་དབྱངས་རྒྱལ་པོ་ཞབས། གསེར་བཟང་མྱ་ངན་མེད་མཆོག་ཆོས་གྲགས་ཞབས། མངོན་མཁྱེན་བཻ་ཌཱུརྱ་ཡི་འོད་བརྒྱ་པོ། བདེ་གཤེགས་སྨན་བླའི་ཚོགས་ལ་གུས་ཕྱག་འཚལ། འགྲོ་བའི་སྡུག་ཀུན་གཅོང་ནད་ཞི་བའི་སྨན། མ་རིག་མུན་པ་སེལ་བའི་སྒྲོན་མེ་མཆོག། སྐྱབས་ཀྱི་ཕུལ་གྱུར་ཐེག་གསུམ་འགོག་ལམ་ཆོས། ཀུན་ལ་སྒོ་གསུམ་གུས་པས་ཕྱག་བགྱིའོ། འཇམ་དཔལ་སྐྱབས་འགྲོ་ལ་སོགས་ཕྱོགས་བཅུ་ཡི། འཕགས་དང་སོ་སྐྱེའི་དགེ་འདུན་ཇི་སྙེད་དང་། གཞན་ཡང་ཕྱག་བྱར་འོས་པའི་ཡུལ་ཀུན་ལའང་། ཕྱག་འཚལ་བསྟོད་ཅིང་སྐྱབས་སུ་མཆི་བར་བགྱི། ཆེས་སྙིགས་འགྲོ་བའི་དོན་དུ་ཐུགས་བསྐྱེད་མཐུ། ཆེས་ཆེར་བདོ་བ་བཅོམ་ལྡན་མཆེད་བརྒྱད་ཀྱིས། དེང་འདིར་བདག་སོགས་མོས་གུས་གདུང་བའི་བློས། ཇི་ལྟར་གསོལ་བའི་དོན་དེ་འགྲུབ་པར་མཛོད། བདག་གཞན་བདེ་བ་འདོད་པ་མཉམ་ཉིད་ཀྱང་། དེ་རྒྱུ་མི་ཤེས་སྡུག་བསྔལ་རྒྱུ་ཁོ་ནར། རྟག་པར་དམ་མེད་རྒྱུག་པའི་ཚུལ་གཟིགས་ལ། སྙིགས་མའི་རྒུད་པ་རྒྱུ་བཅས་ཞི་བར་མཛོད། འཇིག་རྟེན་ཁམས་སུ་གནོད་བྱེད་རྐྱེན་ངན་རིགས། སྣ་ཚོགས་ཆུ་གཉེར་བཞིན་དུ་ལྡང་འདི་དག། མིང་ཙམ་ལྷག་མར་གྱུར་ཏེ་འགྲོ་བ་ཀུན། ཆོས་འབྱོར་བདེ་དགེས་རྟག་ཏུ་འཚོ་བར་ཤོག། ལས་ཉོན་སྤྱི་དང་ལུས་སེམས་བག་མེད་མཐུས། སྐྱེས་པའི་སྔར་མེད་འབྱུང་འཁྲུགས་ནད་ཀྱི་རིགས། མིང་ཐོས་པ་ཙམ་གྱིས་དངངས་ཤིང་སྐྲག་བྱེད་པའི། མཐའ་དག་རྩད་ནས་ཞི་བར་བྱིན་གྱིས་རློབས། བདག་སོགས་འགྲོ་ཀུན་སྐྱེ་ཞིང་སྐྱེ་བ་རུ། དལ་འབྱོར་རྟེན་ཐོབ་ཐེག་པ་མཆོག་གི་ལམ། ཚུལ་བཞིན་རྒྱུད་ལ་སྨིན་པའི་རྐྱེན་ཚང་སྟེ། དོན་གཉིས་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁྱེད་ལ་བརྟེན་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་ འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། ཞེས་པ་འདི་ནི་མང་ཐོས་སྒྲུབ་ལ་བརྩོན་པ་དད་དམ་འགྱུར་བ་མེད་པའི་སེར་སྨད་རྒྱལ་རོང་མཁན་ཟུར་ངག་དབང་ཐེག་མཆོག་གིས་ཇི་ལྟར་བསྐུལ་བ་དུས་འདིར་དོན་ཕན་ཡོད་པར་མཐོང་སྟེ། ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས་བོད་རྒྱལ་ལོ་2121་ཤིང་སྤྲེལ་ཟླ་བ་10པའི་ཚེས་15། ཕྱི་ལོ་2004་ཟླ་བ་11པའི་ཚེས་26་བཟང་པོ་ལ། ཨོ་དེ་དེ་རེད། ད་དེ་ནས་ད་ལྟ་ང་རང་ཚོས་ཅིག་སྒོམ་སྒྲུབ་ཀྱི་སྐོར་ལ་ཡང་བཀའ་མོལ་ཞུས་པ་རེད། གང་ལྟར་ཆོས་ཕྱོགས་དང་འབྲེལ་བ་ཅིག་བཀའ་མོལ་ཞུས་པ་རེད། ཨ་ནི་དེ་འདྲ་བའི་གི་དགེ་བ་ཅིག་ང་བཤད་པའི་དགེ་བ་དང་རྣམ་པ་ཚོས་གསན་པའི་དགེ་བ་ཅིག་ཡོད་མདོག་ཁ་པོ་རེད། འོ་དེ་འདྲ་བའི་དགེ་བ་བསྔོ་ཡ་དེ་མི་གཙོ་བོ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་ཡ། ཨ་ནི་མི་བདེན་ཚིག་སྨོན་ལམ་ནང་ལ་གསུངས་པ་ནང་བཞིན། ཉོན་མོངས་གདོན་གྱིས་མྱོས་པའི་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་རྒྱས་པའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར་གསུང་ཡག་གི་ཚིག་དེ་གཅིག་བྱས། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུའི་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆོད་པའི་ཐུགས་རྗེས་མཐུ་དཔུང་བསྐྱེད་གསུང་ཡག་འདི་དང་། ཨེ་ནི་བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། འོ་གསུངས་པ་དེ་ལྟ་བུ་གི་ཨ་ནི་ཅིག་དོན་ལྡན་དུ་གྱུར་པའི་ཨ་ནི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་འདྲ་བསྔོ་བ་དེ་གྲུབ་སོང་། ཡིན་ནའི་དེ་རིང་འདི་ཕྱོགས་བཞི་མཚམས་བརྒྱད་ནས་ཕེབས་པའི་སྨན་པ་ཚང་མ་དེ་འཛོམས་ཡོད་པ་སོང་ཙང་། ཨ་ནི་འདི་རིན་པོ་ཆེ་ནས་བཀའ་འཁྲོལ་བྱུང་བ་ནི་དོགས་འདྲི་དེ་འདྲ་ཡོད་པ་ན་གསུམ་ཅིག་སྐྱབས་འཇུག་གནང་རོགས་ཞེས་ཞུ་བ་ཡིན། དོགས་འདྲི་དེ་འདྲ་ཡོད་པ་ཡིན་ན། ལགས་སོ། གོ་སྐབས་བྱས་ཙང་མི་གསུམ་ལ་ཡོད། བྱས་ཙང་ཚིག་ཉུང་རྡོག་རྡོག་གནང་རོགས་ཞེས་རེད་བ། ད་ཚན་རིག་གི་གཞུང་གི་རིགས་ལམ་དེ་དཔེར་ན་རིགས་པའི་ལམ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་དེ་དུས་གང་རེད། ང་རང་ཚོ་དོན་དག་གཙང་མ་སྒྲུབ་མཁན་དེ་དོན་དག་འདི་ལ་ཆགས་བསྡད་ཤག་དེ་ལས་དེ་ཚོ་མ་ང་རང་ཚོ་མ་འོངས་པའི་སློབ་ཕྲུག་ལ་དེ་དེ་ཆགས་ཡག་ལ་ཡ་རིགས་ལམ་གྱི་དཔེར་ན་བསྡུས་གྲྭ་བློ་རིག་རྟགས་རིགས། ནོར་རིན་དཔེར་ན་ད་ལྟ་ང་རང་ཚོ་དེ་ལ་སློབ་སྦྱོང་སྤྲད་ཡག་གི་ཀོར་སི་དེ་ལོ་5་ཙམ་རེད། ད་ལོ་6་ཙམ་སྤྲད་པ་ན་དང་པོ་ཐོག་མ་དེ་ལ་ཡ་བསྡུས་གྲྭ་བློ་རིག་རྟགས་རིགས་དེ་འདྲ་ཡོད་པའི་རྟགས་གསལ་ལམ་ནང་ནས་ཅིག་སློབ་སྦྱོང་ཅིག་སྤྲད་ཐུབ་པ་ཡིན་ན། མ་འོངས་པའི་ང་རང་གི་དཀའ་ངལ་ཚང་མ་སེལ་ཡག་ལ་ཞེ་དྲག་གི་ཕན་ཐོགས་ཡོད་རེད་ཞེས་ཞུ་ཡིན། འོ་ད་འགྲིག་སོང་། ཐུགས་རྗེ་ཆེ། ཏན་ཏན་ཡིན་མིན་དེ་ངས་དགེ་བ་རྒྱུ་མཚན་ཐོག་མའི་དེ་རིན་པོ་ཆེ་གིས་དེ་འདྲ་ཡ་འགྲེལ་བཤད་གསལ་པོ་ཞིག་ཡོང་ཡིན། ད་དེ་འདྲ་དེ་བུ་རང་གིས་གསུང་ཡག་ནང་བཞིན་གྱི་རིགས་ལམ་གྱི་ཐོག་ལ་ཡང་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་འདུག་གསུང་ཡག་དེ་དངོས་གནས་གལ་ཆེན་ཡིན་པ་རེད། ཏན་ཏན་རེད། ངས་ད་གིན་ཞུས་ཡིན་པ། སྔོན་མ་ཡིན་ན་རྩིས་པ་གྲྭ་ཚང་ཟེར་དེ་འདྲས་ཀྱི་རིག་པ་བཏང་ཡག་བཟོས་བཞག་དེ་ཏན་ཏན་རེད། དེ་ང་དེ་བར་སྐད་ཆ་བཤད་མཁན་བྱུང་། སྐད་ཆ་བཤད་མཁན་བྱུང་པའི་ནང་ལ་ཡ། ཨ་ནི་དེང་སང་ཨ་ནི་ཚན་རིག་གི་ད་བགྲོ་གླེང་ཚོགས་འདུ་དེ་འདྲ་དེ་འདྲ་བྱས་པའི་ཁ་ཐུག་དེ་ལ་ཡ། ཚན་རིག་གི་བགྲོ་གླེང་དེ་འདྲ་བྱེད་ས་གི་ཤེས་ཡོན་དེ་རིགས་ལམ་གྱི་འབྲེལ་ཡོད་དེ་ངས་ད་ལྟ་མཚན་ཉིད་རིགས་ལམ་གཟིགས་མྱོང་མཁན་ད་རིག་པའི་འབྲེལ་ཡོད་མཁན་དེ་འདྲ་ཡིན་ན། ཚན་རིག་གི་སྐད་ཆ་དེ་བཤད་པའི་སྐབས་ལ་ཡ། གོ་བདེ་པོ་ཞེ་པོ་ཅིག་ལམ་སང་བཤད་བདེ་པོ་ཞེ་པོ་ཅིག་ཡོང་གི་ཡིན་ཟེར་བྱས་བྱས་ཕྱི་རྒྱལ་ཚན་རིག་པ་ཁོ་རང་ཚོ་གི་མྱོང་ཚོར་ཐོག་ནས་དེ་འདྲ་བྱུང་ཤག་ད་དངོས་གནས་བྱས་ན་ང་རང་ཚོ་བོད་པ་ཡིན་པ་གཅིག་པ་རེད། ཚན་རིག་སྔོན་མ་ལྟ་མྱོང་མེད་པ་གཅིག་པ་རེད། རེད་དེ། ད་གདན་སའི་ནང་ལ་ཡ་ཅིག་གཞུང་ཆེན་པོའི་ཐོས་བསམ་སློབ་གཉེར་བྱས་པ་དེ་གིས་ཁོའི་རིག་པའི་འགྲོས་དེ་གི་ནུས་པ་དེ་ལ་བརྟེན་ནས་ཨ་ནི་ཕྱི་རྒྱལ་གྱི་ལྟ་གྲུབ་ཀྱི་ཚན་རིག་ཅིག་བཤད་པ་ཡིན་ན་ཡང་ལམ་སང་ཅིག་བཤད་བདེ་པོ་ཅིག་དང་གོ་བདེ་པོ་ཅིག་དང་ཅིག་འཇུག་བདེ་པོ་ཡོང་གི་འདུག་ཟེར་བྱས་བྱས་ཁོ་རང་ཚོ་དེ་འདྲ་ཅིག་གོ་བདེ་པོ་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་མ་འོངས་པ་ལ་ཡ་སྨན་པའི་གཞུང་གཏིང་ཟབ་ཡོང་ཡ་དེ་ལ་རིགས་ལམ་ཐོག་ལ་ཡ་དངོས་གནས་དྲང་གནས་ཐུགས་སྣང་གནང་ཐུབ་ཡ་དེ་མི་བུ་རང་གི་བསམ་འཆར་ཤེས་དགོས་དངོས་གནས་གལ་ཆེན་པོ་རེད། འོ་དེ་འདྲ་བྱུང་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་མཁས་བཙུན་བཟང་གསུམ་ཟེར་ཡ་དེ་དགོན་སྡེ་ཙམ་མ་ཡིན་པ་སྐྱ་སེར་ཡོངས་རྫོགས་ལ་དགོས་རེད་ཟེར་དེ་གནད་འགག་དེ་ནང་ལ་དེ་ཚུད་པ་ཅིག་རེད། འོ་ཐུགས་རྗེ་ཆེ། ད་ལྟ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ང་ཚོའི་ག་སོ་ནས་བོད་པའི་སྨན་ནང་ལོགས་ནས་ད་སྨན་སྒྲུབ་གནང་ཡ་དེ་སྐོར་ལ་ག་སོ་ནས་ད་བཀའ་ཅིག་ཕེབས་སོང་། དེ་དུས་ཙམ་པ་ལ་ང་རང་ཚོ་བོད་པའི་གསོ་བ་རིག་པའི་གཞུང་ནས་གསུངས་པ་ཡིན་ན་རེད། སྤྱིར་བཏང་ག་སོ་ནས་འཛམ་བུ་གླིང་ནང་ལོགས་ནས་བོད་པའི་གསོ་བ་རིག་པའི་སྨན་འདི་ག་སོ་ནས་ད་ཐུན་མོང་མ་ཡིན་ཁྱད་ཆོས་གཙོ་བོ་དེ་ད་ནང་པ་སངས་རྒྱས་ཆོས་དང་འབྲེལ་བ་དང་ལྷག་པར་དུ་ད་རྫས་སྔགས་ཏིང་འཛིན་ད་མང་པོ་ཞིག་འབྲེལ་བ་ཡོད་དུས་ཙམ་པ་དེ་ཚོ་ཐུན་མོང་མ་ཡིན་པ་ཞིག་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ན་ང་ཚོས་སྨན་སྒྲུབ་གནང་ཡ་དེ་ང་ཚོས་དེ་ལ་སྨན་རྩིས་ཁང་ལྟ་བུ་ཆ་བཞག་པ་ཡིན་ན་ངོ་མ་འདི་དུས་དུས་ལ་སྨན་སྒྲུབ་གནང་བྱས་ལོ་ཆ་ཅན་གནང་ཐུབ་ཀྱི་ཡོད་ནའི་མིན་ནའི་དེ་འདྲའི་སྨན་སྒྲུབ་གནང་བཞག་པའི་གི་དེ་སྨན་གྱི་ཕབ་རྟ་འདྲ་བོ་ཞིག་ཕབ་རྒྱུན་གྱི་པར་པར་སྨན་ཚང་མ་མ་ཆད་པ་བྱས་དེ་འདྲ་ཞིག་གནང་བསྡད་ཀྱི་འདུག་དེ་ཡིན་དུས་ཁ་སོ་དེ་ད་ག་རང་ཁ་སོ་ལོ་ཁ་ཤས་མུ་མཐུད་ཅིག་བཏང་ན་འགྲིག་གནང་ཡོད་ན་ཡང་ལོ་ཆ་ཅན་འདྲ་བོ་དང་སྨན་དུས་དུས་སུ་གང་མང་མང་ཅིག་སྨན་སྒྲུབ་ཏུ་གནང་བ་ཡིན་ན་དགེ་མཚན་ག་འདྲ་ཅིག་ཡོད་འགྲོ་ཟེར་དེ་བཀའ་འདྲི་ཞུ་ཡ་གཅིག་དང་། ད་གཉིས་པ་དེ་ལ་ད་ང་ཚོས་སྨན་བླ་མདོ་ཆོག་དེ་མདོ་ཆོག་གི་ཆོག་ཐོ་གནང་ཡ་དེ་བོད་ཚེས་8་ལ། ད་བཏོན་པ་ན་དེ་འདྲའི་དགེ་ཕན་ཡོད་པ་གཅིག་བྱས། ལྷག་པར་དུ་ད་སྨན་བླ་བདེ་ཆེན་བརྒྱད་གསུང་ཡས་ཀྱི་ང་ཚོ་ཅིག་ཡོད་རེད། དེ་ཚོ་བར་ལ་ཕར་འབྲེལ་བ་འདྲ་བོ་དང་དགོས་པ་རྒྱུ་མཚན་ཅིག་ག་འདྲ་སུ་དེ་རིན་པོ་ཆེ་བཀའ་སློབ་ཅིག་གནང་རོགས་ཞུ། ཐུགས་རྗེ་གནང་། ད་སྨན་བླ་བདེ་གཤེགས་བརྒྱད་དེ་གྲངས་ཀ་བརྒྱད་ཀྱི་ཆ་ནས་མཐུན་པའི་ཆ་ནས་དེ་འདྲ་དེ་ཨ་ཡིན་བསམ་གི། ད་སྨན་བླ་བདེ་གཤེགས་བརྒྱད་དེ་ཆོ་ག་དེ་ཨ་ནི་ད་གིན་ཞུས་པ་ནང་བཞིན་མཁན་ཆེན་བོ་དྷི་ས་ཏྭ་གིས་ཨ་ནི་སློབ་དཔོན་ཤཱནྟ་རཀྵི་ཏ་གིས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཡར་མར་བཀའ་དབང་དེ་གནང་རྗེས། དེ་ནི་དེའི་ཆོ་ག་དེ་ཨ་ནི་ཚེས་པ་8ནས་དབུ་བཙུགས་པ་ཡིན་ས་རེད། དེ་ནས་བཟུང་སྟེ་ཚེས་པ་8ནམ་ཡིན་ལ་ཡང་ཨ་ནི་མ་ཆག་པ་གནང་པ་ཡིན། ད་གིན་ངས་ཅིག་ཞུས་སོང་ང་། འོ་དེ་རེད། སྤྱིར་བཏང་གཞི་རྐང་རང་ནས་ཟླ་བ་རེ་རེའི་ནང་ལ་ཡང་ཚེས་པ་8། ཉ་སྟོང་བརྒྱད་གསུམ། ཚེས་པ་8། ཚེས་པ་15། ཨ་ནི་གནམ་གང་། འོ་དེ་གསུམ་པོ་དེ་དུས་ཆེན་བརྩི་གི་ཡོད་རེད། ཨ་ནི་མི་མ་རྒྱུད་དང་དེ་འདྲ་དེ་འདྲའི་ཐོག་ལ་ཡང་ཨ་ནི་ཡར་ངོ་མར་ངོ་ཚེས་10ཟེར་མཁན་དེ་ཡང་ཁོ་རང་ཁོ་རང་ཡང་དམིགས་བསལ་ཅིག་རེད། ཚོགས་ཕུལ་ཡག་གི་དུས་ཆེན་ཅིག་སྤྱིར་བཏང་ཡོངས་གྲགས་འདྲ་པོ་དེ་ལ་ཡང་སྔགས་བླ་མེད་སྐད་ཆ་མིན་པ་བྱས། ཅིག་མདོ་དང་སྔགས་ཐུན་མོང་གི་སྐད་ཆ་བཤད་པ་ཡིན་ན་ཉ་སྟོང་བརྒྱད་གསུམ་པོ་དེ་ཨ་ནི་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནང་ནས་ཨ་ནི་ད་ལྟའི་བརྒྱད་དེ་ལ་ཅིག་ཟླ་བ་ཡར་ངོ་ཡིན་པ། འོ་དེ་འདྲ་ཅིག་དང་འབྲེལ་ནས་སྨན་བླ་དེ་ཕལ་ཆེར་དེར་འབྲེལ་ཆགས་པ་ཅིག་མེད་འགྲོ་བསམ་གི། འོ་ང་ཞུ་ཡ་དེ་ཅིག་ཡིན། ད་དེ་ནས་སྨན་སྒྲུབ་གནང་ཡ་དེའི་སྐོར་དེ་དངོས་གནས་ད་ལྟ་ཅོག་གི་ཡ་དེ་འདྲ་བྱས་བྱས་རེ་འདུན་ཞུ་བར་དེ་ང་ཡི་ད་ག་རང་དྲན་གི་འདུག་ཅིག་སྨན་སྒྲུབ་གནང་ཡག་གི་སྔས་མ་འདི་བ་འདི་གནང་སོང་། ཐུགས་ཁུར་བཞེས་བྱས་འདི་གནང་སོང་། དེ་དུས་དགའ་པོ་ཞེ་དྲག་བྱུང་སོང་། མ་འོངས་པ་ལ་ཡིན་ན་ཡང་སྨན་སྒྲུབ་གནང་ཡག་དེའི་ཐོག་ལ་ཡང་འདི་སྨན་རྩིས་ཁང་ད་འདི་ལ་ཡོད་ན་ཡོད་པ་རེད། འདི་ལ་མེད་ན་མེད་པ་རེད། ད་ག་རེ་རེད་ཟེར་ན་སྐྱབས་མགོན་ཐམས་ཅད་མཁྱེན་པ་དབུ་ལ་བཞུགས་པ་ཅིག་གིས་ད་ལྟ་འདི་ལ་ཡང་བཙན་བྱོལ་གཞུང་འདི་ལ་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་མཁས་གྲུབ་ཚང་མ་ལོ་ད་ལྟ་ཡོད་ན་ཡོད་པ་རེད། ད་ལྟ་མེད་ན་དེ་ནི་མེད་པ་རེད། འོ་དེ་འདྲ་ཅིག་གི་མཐུན་རྐྱེན་འཛོམས་བསྡད་པ་ཅིག་ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ནི་རྒྱ་དམར་གྱི་བཙན་གནོན་འོག་ལ་ཡང་རང་དབང་ཏིལ་འབྲུ་ཙམ་མེད་བསྡད་པ་ཅིག་ཆ་རྐྱེན་ཅིག་སྒྲུབ་འདོད་ཡོད་ན་བྱེད་ས་མེད་བསྡད་མཁན་ཅིག་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་ཅིག་གི་གནས་ཚུལ་གཉིས་ཀྱི་ཐོག་ལ་ཨ་ནི་ད་ལྟའི་དུས་ཚོད་རྦད་དེ་སྤུས་དག་པོ་རྦད་དེ་གལ་འགངས་ཆེན་པོ་མཐུན་རྐྱེན་འཛོམས་པའི་དུས་དེ་ལ་ཡ་ཨ་ནི་ཅིག་ལོ་རེ་ནས་ལོ་རེ་ནས་ཡར་རྒྱས་བཏང་གནང་བྱས་ཅིག་ལོ་དང་པོ་ལོ་དེ་ལ་ཚང་མ་ལ་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་དཔེ་ཡོང་གི་མེད་ན་ཡང་ལོ་དེའི་ལོ་དེ་ལ་ཡ་ག་རེ་ག་རེ་ཨ་ནི་ཚང་མེད་པ། ག་རེ་ག་རེ་འགྲུབ་མེད་པ། མི་ཕྱག་དཔེའི་གཞུང་དང་མཐུན་པ་ག་རེ་ག་རེ་མེད་པ། འོ་དེ་དཔེ་ཐུགས་གཞིག་དཔེ་ཐུགས་ཁུར་བཞེས་བྱས་ཐོ་བསྐྱོན་བྱས་ཨ་ནི་ལོ་རྗེས་མ་ལོ་ལ་ཡ་ཨ་ནི་དེ་ཡ་ཡང་འཇོག་ཁ་གསབ་གནང་། འོ་དེ་འདྲ་དེ་འདྲའི་གི་ཐོག་ནས་གནའ་སྔ་མོ་ད་ལྕོག་པོ་རི་དང་སྨན་རྩིས་ཁང་ཟེར་ཡ་དུས་ཚོད་སྐབས་ལ་ཡ་ཨ་ནི་ཅིག་གནང་པའི་ཕྱག་ལེན་དེ་ད་མ་འོངས་པ་ལ་ཡ་ག་པར་ཡོད་རེད་ཟེར་ན་འདིའི་སྨན་རྩིས་ཁང་ལ་ཡ་ཨ་ནི་དེ་ཕྱག་ལེན་ཆ་ཚང་ཡོད་རེད། ཆོ་གའི་འགྲོ་སྟངས་འདུག་སེ་རེད་ཟེར་ཅིག་དཔེ་ཆ་ཚང་ཐུགས་རྒྱུས་ཡོད་པ་ཅིག་དང་མ་བརྒྱུད་རིམ་ལ་ཡ་མ་བསྟན་ཡ་ཡོད་པ་དེ་འདྲ་ཡིན་དུས་ཅིག་ལོ་བཞི་ལྔ་ལྔ་དྲུག་ནང་ནས་རི་རྩེ་རི་རྩེ་བྱས་པ་ཡིན་ན་ཏོག་ཙམ་དུས་ཡུན་འགྱངས་འགྲོ་བ་མེད་འགྲོ་བསམ་གི། དཔེ་དེ་ཅིག་ལོ་རེ་བསྟར་ཆགས་མེད་ན་གནང་ཆག་གནང་ཆག་དེ་འདྲ་རུ་བྱུང་བ་ཡིན་ན་ཁོ་མི་རབས་ཟེར་མཁན་དེ་བརྗེད་འགྲོ་གི་ཡོད་རེད། དཔེར་ན་ང་ཚོ་རྒྱ་གར་ལུང་པ་དང་པོ་ཡིན་དུས་ལོ་5རེད་དེ་ད་ལྟ་སྤོ་བོ་གྲས་སླེབས་འགྲོ་གི་ཡོད་རེད། ད་དེ་འདྲ་དེ་འདྲ་ཡིན་དུས་ཨ་ནི་ཁོ་མི་རབས་ཟེར་མཁན་དེ་ཅིག་འགྱུར་འགྲོ་དུས་ཁོ་གཅིག་གིས་གཅིག་ལ་ཕྱག་ལེན་གྱི་རྒྱུན་དེ་རྡོ་ལ་རྒྱུ་བྱས་ནས་མར་རྩིས་སྤྲད་དགོས་ཡ་ཅིག་ཡིན་པ་ཡིན་ཙང་། ཨོ་ད་ང་ཚོ་ཕྲུ་གུ་ཆུང་ཆུང་སྐབས་ལ་སྔས་མ་ཁོ་རང་ཚོ་འདི་འདྲ་གནང་གི་ཡོད། ཨོ་འདུག་སེ་འདུག་སེ་ཡིན་དེ་ཅིག་མཐོང་མྱོང་ཟེར་རེད་ཅིག་ཨོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི། ཅིག་གཞོན་སྐྱེས་རྣམ་པ་ཚོ་ཡང་ཅིག་སྨན་པ་ཚོ་ཡང་ཅིག་མཁྱེན་ཆུབ་དང་རྦད་དེ་ཅིག་ཚང་མ་ཐུགས་ལ་ཆུད་ཐུབ་ཡ་དེ་འདྲ་ཅིག་གི་ཡོང་ཡ་ཐོག་ལ་ཡ་ཡང་ཡང་གནང་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་པ་རེད། ཨ་ནི་དེ་ད་ཅིག་ཕྱག་ལེན་རྒྱུན་མ་ཉམས་པའི་ཐོག་ལ་ཡིན་ན་ཡང་གལ་ཆེན་པོ་ཡིན་པ། ཨ་ནི་སྨན་གྱི་ནུས་པ་གོང་འཕེལ་འགྲོ་ཡ་ཐོག་ལ་ཡང་གལ་ཆེན་པོ་ཡིན་པ་ད་གཉིས་ཚོགས་ཐོག་ནས་ཡིན་པ་འདྲ་བསམ་པ་རེད། དེ་འདྲ་དྲན་གྱི་འདུག་ཐུགས་རྗེ་གནང་། ཧེ་ལོ། རིན་པོ་ཆེ་ངས་རྫས་ཀྱི་ནུས་པའི་ཐོག་ནས་ནི། གནམ་གྲུ་ནང་ལ་ཁ་ལག་ཟ་ཡ་དང་། ཨ་ནི་འཛམ་གླིང་གི་གསར་འགྱུར་ཁང་ཚ་ལས་དོན་དེ་སྒང་ལ་བལྟ་ཡ་གསུངས་སོང་། འདི་ཚན་རིག་དང་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་དང་། ཨ་ནི་ངའི་བསམ་པ་ལ་འདི་ཏིང་ངེ་འཛིན་གྱི་ནུས་པ་མེད་ན་དེ་འདྲ་བསམ་གྱི་ཡོད། ངས་ཁོ་སློབ་སྦྱོང་ཅིག་བྱས་ནས་ཁོ་ཡོང་དུས་དེ་ལ་རིན་པོ་ཆེ་རྒྱས་བཤད་གནང་རོགས་གནང་ཞུ། དེ་རྫས་ཀྱི་ནུས་པ་རེད་བ། ག་རེ་ཟེར་ན་ལྕགས་དང་གློག་སྐུད་དང་། དེ་འདྲའི་རྫས་མང་པོ་ཅིག་ལ་འཛོམས་པ་ལ་བརྟེན་ནས་ད་ལྟ་ཁྱེད་རང་མདུན་ལ་ཡོད་པའི་ལེབ་ལེབ་དེ་རེད་བ། ཧོ་དེ་ད་ག་འདྲ་དངོས་གནས་རང་འདི་སྔོག་པ་ཡིན་ན་དེའི་ནང་རྫས་ཆ་འདྲ་མི་འདྲ་ཞིག་དངོས་གནས་ཆོ་ཡོད་པ་ཅ་ལག་ཅི་ཡང་མི་འདུག་ཨང་། གློག་སྐུད་འདྲ་མི་འདྲ་མང་པོ་ཅིག་ད་ཁོ་རྫས་འདྲ་པོ་དེ་མང་པོ་ཅིག་ཅིག་ཚོགས་ཡོང་དུས་དངོས་གནས་བསམ་རྒྱུ་བསམ་ཡུལ་ལས་འདས་པ་ཅིག་ད་འདི་ནང་ནས་ཐོན་གྱི་འདུག་ཨང་། ཁོ་འདི་སྲོག་ལྡན་མ་རེད་བ། འདི་སྲོག་ཅན་མ་རེད་བ། སྲོག་མེད་ཀྱི་ཅ་དངོས་ཅིག་རེད་བ། སྲོག་མེད་ཀྱི་ཅ་དངོས་ཅིག་གི་ཐོག་ནས་ཨ་ནི་ཁྱད་ཆོས་འདྲ་མི་འདྲ་ཡོང་གི་ཡོད་པ་ཡིན་ཙང་ཏིང་ངེ་འཛིན་འགྲོ་ས་ཡོད་མ་རེད། ག་རེ་ཟེར་ན་ཁོ་སྲོག་ཅན་མ་ཡིན་ཙང་ཁོ་རྫས་རིགས་རྫས་ལ་བརྟེན་ནས། ད་གནམ་གྲུའི་ནང་གཅིག་ཟས་དེ་གནམ་གྲུ་དེ་སྲོག་ཅན་མིན་ཙང་ཁོ་རིག་པ་གཅིག་པ་རེད། ཨོ་པའི་དངོས་གནས་རེད་ན་ཧ་ལས་རེད་བ། ད་དང་པོ་དང་པོ་ཅིག་རླུང་འཕྲུལ་འདི་དང་དེ་འདྲ་ཅིག་བྱས། དེའི་ཡར་རྒྱས་ཡར་རྒྱས་ཡར་རྒྱས་ཕྱིན་རྗེས་རྫས་འདྲ་མི་འདྲ་ནི་རིགས་ཅིག་ཐོག་ནས་དེ་དངོས་གནས་ཁང་པའི་ནང་བསྡད་བསྡད་པའི་བཟོ་ཅིག་ཡོང་གི་འདུག་ཨང་། ཨོ་དེ་འདྲས་རེད། ད་དེ་མ་གཏོགས་གལ་ལ་ཡ་མི་འདུག་ད་ག་འདྲ་ཁོ་སྤྱིར་བཏང་ང་རང་ཚོའི་ འདུས་བྱས་ཀྱི་དངོས་པོ་དེ་ནང་ལ་ཡ་གཟུགས་ཅན་གྱི་ཆོས་གཅིག་དང་གཟུགས་ཅན་མ་ཡིན་པའི་ཆོས་གཅིག་གཉིས་རེད། གཟུགས་ཅན་གྱི་ཆོས་དེ་ནང་ལ་ཡ་སྲོག་ཅན་དང་སྲོག་ཅན་མ་ཡིན་པ་གཉིས་རེད། སྲོག་དང་ལྡན་པ་གཅིག་དང་སྲོག་དང་མི་ལྡན་པ། ད་འདིར་གནམ་གྲུ་ཟེར་ཡ་དང་ང་རང་ཚོའི་གི་ཅིག་གློག་རྡུལ་དྲ་བ་ཡོད་པའི་གི་ཨ་ནི་ད་ལྟ་དེ་ཀམ་པུ་ཊར་ཟེར་ཡ་འདི་ཚོ་ཨ་ནི་སྲོག་ཅན་སྲོག་དང་ལྡན་པ་ཅིག་མ་རེད། དེ་ཡིན་ཙང་རྫས་ཀྱི་ནུས་པ་རང་རེད་ཟེར་སྐད་ཆ་དེ་ག་བཤད་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་རང་མཇུག་སྡོམ་བྱེད་དགོངས་འགལ་མེད་པ། དེ་བཀའ་འདྲི་ཞུ་མཁན་མང་པོ་ཞིག་འདུག་དེ་ཡང་དུས་ཚོད་བཏང་བྱས་ནས་ཡང་ང་ཚོ་རྗེས་ལ་ཡང་ལས་རིམ་ཡོད་པ་སོང་ཙང་། བྱས་ཙང་རིན་པོ་ཆེ་གིས་དེ་རིང་གི་བརྗོད་དོན་ཐོག་ནས་བཀའ་སློབ་ཧང་སང་ངེ་ཟབ་རྒྱས་རེད། བརྗོད་ཀྱིས་མི་ལང་བ་ཟེར་དུས་རེད་བ། Beyond word རེད། བྱས་ཙང་ང་རེ་སྡོམ་རྒྱག་དགོས་གལ་མི་འདུག་བྱས་ཙང་སྔ་མ་ང་ཚོ་གོ་སྒྲིག་ཚོགས་ཆུང་གིས་ལྷག་པར་དུ་ང་རང་ཚོ་སྨན་པ་ཚོ་ཡིན་པའི་ཆ་ནས་ཡིན་གཅིག་མིན་གཅིག་ནད་པ་རྩ་དང་ཆུ་དང་སྨན་སྤྲད་ཙམ་མ་ཡིན་པ། ང་རང་ཚོ་ཐག་རིང་དུ་མ་བཏང་བ་བྱས། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་སྨན་གཞུང་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་སོང་ཙང་། ལྷག་པར་དུ་བརྗོད་གཞི་དེ་རིང་སྨན་བླའི་སྒོམ་བཟླས་རེད། རྩ་རླུང་ཐིག་ལེ་རེད། ནང་ཆོས་དང་བོད་སྨན་འབྲེལ་བ་དེ་ཚོ་ང་ཚོ་དམིགས་སུ་བཀར་བྱས་གལ་ཆེ་དོན་ཆེ་བརྩིས་བྱས་ང་ཚོས་སྒྲོམ་གཞི་ནང་ལོགས་སུ་བཞག་པ་ཡོད་རེད། བྱས་ཙང་འདི་ཟེར་དུས་ཙམ་ནས་ད་འདི་ལྷག་པར་དུ་ལམ་སང་སངས་རྒྱས་པ་ཡིན་ནའི་རེད། རྒྱས་མེད་པ་ཡིན་ནའི་རེད། ང་ཚོ་འདི་གནད་དོན་མང་པོ་ཅིག་ཐོག་ནས་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་ཡོད་པའི་རྒྱུ་མཚན་བྱས་པ་སོང་ཙང་། བྱས་ཙང་ང་ཚོས་འདི་ནང་སྒྲོམ་གཞི་ནང་ལ་བཞག་ཡོད་རེད། བྱས་ཙང་འདི་སྒང་ལ་ད་རྒྱས་བཤད་ཞེ་དྲག་གས་ཞུ་གི་མེད། དུས་ཚོད་མེད་པ་སོང་ཙང་། བྱས་ཙང་རིན་པོ་ཆེའི་བཀའ་སློབ་དེ་ནི་དཔེ་ཚིག་ཉུང་ལ་དོན་ཆེ་བ། དངོས་གནས་ཚིག་གི་ལོ་མས་མ་བྲིས་ཤིང་དོན་གྱི་འབྲས་བུ་གཡུར་ཟ་བའི་ཟེར་ལེགས་བཤད་ལྗོན་དབང་ནང་ལོགས་དཔེ་བཤད་པ་ད་ར་དཔེ་ད་རེད་ཤག་ཞུ་ཡ་ཡིན། བྱས་ཙང་མ་འོངས་པ་ཡིན་པ་ཡིན་ན་ང་ཚོའི་དཔེ་ད་ད་རིང་དང་ད་རིང་འདྲ་བ་གི་ནི་ཡང་ཚོགས་འདུ་འདི་བྱུང་བ་ཡིན་ན་ནི་ཡ་ནི་རེ་འདུན་ཞུ་གི་ཡིན། བྱས་ཙང་དགོངས་བཞེས་སྐྱབས་འཇུག་གནང་རོགས་ཞེས་ཞུ་བས། ད་ནི་ངས་དེ་ཚོགས་བཅར་བ་ཡོངས་ཀྱི་སྐུ་ཚབ་ཞུས་བྱས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བྱས་ཙང་ད་མཐའ་མ་དེ་ནི་ང་ཚོས་དེ་རིན་པོ་ཆེ་ལ་དེ་རིང་དེ་མཛད་བྲེལ་ཡོད་པ་ཡིན་ན་ཡང་ནི་རྦད་དེ་ཕེབས་བྱས་བཀའ་སློབ་རྒྱ་ཆེན་པོ་དང་གཏིང་ཟབ་པོ་འདུག་གནང་བ་དེ་ལ་ཤིན་ཏུ་ནས་ཐུགས་རྗེ་ཆེ་ཟེར་ནས། བྱས་ཙང་ང་ཚོའི་སྨན་རྩིས་ཁང་ངེས་སྟོན་པ་ལ་འདི་ཕྱག་འཁྱེར་དང་དྲན་རྟེན་གསོལ་རས་གནང་རོགས་ཞེས་ཞུ་གི་ཡོད། ད་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་བཞག་པའི་གི་ཕྱག་དཔེ་དེ་ཡང་ཐུགས་སྣང་གནང་མཁན་ཡོད་ན་ངས་འདིར་གཞི་ཞིག་བཞག་བཞག་ཡོད། ཨ་ནི་འདི་ནས་ཨ་ནི་ཁྱེད་རང་ཚོས་པར་བཤུས་གནང་ཆོག་རེད་པ། ལགས་སོ། ཐུགས་རྗེ་ཆེ། ལགས་སོ། མ་རེད། ད་ང་ཡང་ལོག་འགྲོ་གི་ཡིན། ཐུགས་རྗེ་ཆེ།